དེ་ས་ག་ཟླ་བ་འདིའི་ནང་ལ་བོད་གངས་ཅན་པ་དག་རྣམས་ཀྱིས་ནི་དེ་འདྲ་དག་ད་ཁ་སང་དེ་ནི་མདོ་དབུས་ཁམས་གསུམ་ཡོངས་རྫོགས་དེ་ནི་དག་ད་ཤར་སྤང་གི་ཁྱེར་འོང་དེར་ཡོད་གི་བ་རེད། དག་ད་ཧ་ཅང་གི་ནི་དག་བཟང་ང་ཟིག་རེད། གཅིག་གི་འཆར་གཞི་བཞག་གི་ཁྱེར་འོང་གཅིག་ཡིན་འོང་ཟིག་མ་རེད། ད་ནི་དག་ད་ང་ཅག་གི་མང་ཚོགས་གི་ནི་དག་ས་གི་ནི་དག་རང་མོས་རང་རྟོགས་གི་སྒོ་ནས་ནི་དག་ད་དེར་ཡིད་དག་འདྲ་དག་ད་བྱ་བ་སྒྲུབ་འོང་ནི་དེ་མོ་ཟིག་རེད། ཡིན་ན་མ་གཏོགས་པ་ཅིག་མྱི་གཅིག་གི་དེ་རང་འཆར་གཞི་བཞག་འོང་ཞིག་གི་ས་ག་ཟླ་བའི་ནང་ཤ་ཟ་མི་ཆོག་ཟེར་ཡིད་ད་ནི་དེ་ཟིག་གི་སུ་ཁ་ཉན་ནི་མ་རེད། ད་ནི་དག་སུས་ཤེས་ནི་མ་རེད། རེད། ད་ནི་དག་ད་ས་ག་ཟླ་བ་འདི་དག་སངས་རྒྱས་བཅོམ་ལྡན་འདས་ཀྱི་དག་ད་རེད། ད་དག་སྟོན་པའི་དུས་ཆེན་གྱི་ནང་གི་དུས་ཆེན་ནང་གི་དག་ད་རེད། དག་ད་ཆེ་ཤོས་དེ་རེད། དག་དེ་ཟིག་གི་ནི་དག་འཛམ་བུ་གླིང་གི་དག་ད་དེ་ས་ག་ཟླ་བ་འདིའི་ནང་ལ་ནི་དག་སྟོན་པ་རྗེས་དྲན་གྱི་ནི་དག་བྱེད་སྒོ་འདྲ་མི་འདྲ་མང་བོ་དེ་རིགས་དག་སྤེལ་ནི་རེད། དག་ད་དཔེར་ན་ལྷོ་ཕྱོགས་ཀྱི་དག་ཧ་ར་རྒྱལ་ཁབ་ཆ་གི་འདྲ་ཟིག་དེ་ན་ནི་སྐྱག་ངོ་སྐྱིད་གི་ནི་དག་མང་བོ་དག་སྤེལ་འདྲི། དེའི་ཐོག་ལ་ནི་དག་རྒྱལ་ཁབ་ཀྱི་སྲིད་འཛིན་དང་ནི་སྲིད་འཛིན་གཞོན་པ་དེ་ཆ་ག་ཚོད་ཡོང་ངེ་ད་ནི་དག་དེ། དེ་མོ་ཡེ་གི་དག་ད་ལོ་འདྲ་ཡིན་ན་ད་དཔེར་ན་ད་ཨ་རི་འདྲ་འདི་མོ་ཆ་ག་ཡིན་ན་ད་ནི་སྤྱིར་ནང་པའི་རྒྱལ་ཁབ་ཟིག་མ་རེད། ད་ནི་དག་ཨ་མི་རི་ཀ་ན་ད་ལྟ་དག་ནང་པ་གི་མི་དེ་འདྲ་ས་ཡ་6་ཡོད་ནི་རེད། དག་ཇེ་མང་ལ་ཇེ་མང་འགྲོ་གོ་ནི་རེད། དེར་ཡིན་ཟིག་གི་ནི་དག་དེ་དེའི་དེ་འདྲ་དག་མི་རྣམས་ཀྱིས་དག་དབང་དུ་བྱས་ཁྱེར་འོང་སྲིད་འཛིན་དང་ནི་གཞོན་པ་དང་འདི་སོགས་ཡོང་ངེ་ད་ནི་དག་དེ་འདྲ་བ་ཟིག་མངའ་སྡེ་གང་ཡིན་ན་ད་ནི་ཁིར་གི་མངའ་སྡེ་གི་དཔོན་པོ་ད་དེ་ཆ་ག་ཡོང་ངེ་ད་ནི་དག་དེའི་དེ་བྱེད་སྒོ་གི་ནང་ཞུགས་དེར་ཡིད་ཁྱེར་འོང་ད་ནི། དེ་མོ་དག་ཡེ་ག་རེད། དག་ད་དེ་ཆ་ག་སྤྱིར་བཏང་གི་ཅིག་དག་ཆོས་ལ་དགའ་ན་ཅིག་གལ་ཅིག་ཡིན་ནི་མ་རེད། དག་ད་སྤྱི་ཁྱབ་གི་དག་ད་རེད། དེ་དམངས་གཙོའི་རྒྱལ་ཁབ་དེ་ཆ་ག་འགོ་ཁྲིད་དེ་ཆ་ག་དག་མང་ཚོགས་ཀ་སྐྱག་ཅིག་སྐྱག་དགོས་ནི་རེད། དག་རེད། ཆེ་བ་རོ་ཟེར་ནས་ན་ཅིག་དག་གན་ཆེ་གི་མང་ཚོགས་དགའ་སྐྱིད་ཙི་མ་ཡི་ཁ་ཆོད་ད་སང་ནང་དག་ད་འདམ་ཤོག་མ་འཕངས་དེ་ཁིར་གི་དཔོན་ཡེ་གི་མི་འགྱོ་བ། གཙོ་བོ་ངོ་མ་བོ་ད་ཐབས་ཤིག་ང་མ་ཁིར་གི་དཔོན་གི་དོན་དག་ཡིན་ན་སྟོན་པ་ལ་དགའ་ན་ཟིག་ག་ཅིག་ཨ་ཡིན་མི་ཤེས། ད་ནི་དག་ད་མདོར་ན་ཡིན་ན་མིན་ན་མདོར་ན་དག་ནང་ཞུགས་དེ་རིགས་ཀྱག་ཀྱག་གི་ཡག་ཧ་ཡིན་ནི་རེད། རེད། ད་ང་ཅག་གི་དག་བོད་འདྲ་ཟིག་དེ་ན་དེ་མོ་གི་བྱེད་སྒོ་ཟིག་ཁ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 ་ཅང་དག་ཡོད་ན་མེད་ན་དེ་རེད། ད་ནི་གཙོ་བོ་སྟོན་པ་རྗེས་དྲན་ལ་དག་སྟོན་པ་བཅོམ་ལྡན་འདས་ཟེར་གྱི་དག་འཛམ་བུ་གླིང་ན་ནི་དག་ཐམས་ཅད་པོ་ནི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཟེར་རྒྱལ་བ་དོན་ཀུན་གྲུབ་ཟེར་བཞག་དུས་དེ་ཚང་མ་གི་ནི་དག་ད་རེད། དག་ད་བྱམས་དང་སྙིང་རྗེ་དང་དག་འཚེ་མེད་ཞི་བ་གི་ནི་དག་ད་མཚོན་རྟགས་ལྟ་བུ་དག་དེ་མོ་ཟིག་ཡིན་ནོ་མྱི་ཆེ་གི་དག་སེམས་ལ་དེ་མོ་ཟིག་དག་ད་བག་ཆགས་དེ་མོ་ཟིག་བཞག་བཞག་འོང་འདྲ་ཡིན་ནི་ཡང་ཡིན་ནི་རེད། རེད། དེ་དེར་ཡིན་ནི་བཟུང་སྟེ་དག་ང་ཅག་གི་སྟོན་པ་རྗེས་དྲན་བྱེད་ཚུལ་འོ་དུ་སེམས་ཅན་ལ་གནོད་འཚེ་སྤང་ངེ་ཁྱེར་འོང་དེ་རིགས་རྗེས་དྲན་ཟིག་ཡིན་ནི་ཡིན་ན་ད། ད་རུང་ཅིག་དག་གླུ་ལེན་གར་འཆམ་ལ་སོགས་པ་དེ་མོ་ཟིག་ཡིན་ནི་བས་ཀྱང་ནི་དག་ད་རེད། དག་དེ་དེའི་བཟང་བ་ཁོ་ན་དེ་མོ་རེད། དག་དེ་དེ་ན་དག་རྗེས་མ་ག་ལེ་ག་ལེ་དག་ཆ་ག་ནི་དག་སྟབས་བདེ་ཅིག་ཁོར་ཡུག་དེ་འདྲ་དག་གུ་ཡངས་པོ་ཡོད་དེ་རེད། དེ་དེ་དག་སྟོན་པ་རྗེས་དྲན་གི་ནི་དག་དཔེར་ན་ད་དགོན་པ་ཆ་ག་ཅིག་འཆམ་གྱི་ད་དེ་མོ་ཡོད་རེད། ད་དེ་མོ་རྐྱང་བ་མ་ཡིན་པར་དག་མང་ཚོགས་ཀྱི་ད་ནི་དག་ཁུར་ཆེ་གི་དག་དེ་མོ་གི་དག་བྱེད་སྒོ་སྣ་མ་སྣ་ཚོགས་དག་ཡོད་ན། དག་ད་རེད། དེ་ལས་ཆོག་རེད། དག་རེད། དག་ཁོར་ཡུག་གུ་ཡངས་པོ་དེ་མོ་ཡོད་པའི་སྐབས་སུ་ད་ནི་དག་ད་ད་ལྟ་འདྲ་ཟིག་དེ་ཡིན་ན། ཆ་གི་དག་ད་དག་སེམས་ཅན་ལ་འཚེ་བ་སྤངས་ནས་ནི་དག་སྟོན་པ་དག་རྗེས་དྲན་ཡིན་ནི་ཡིན་ན། ད་དེ་ཧ་ཅང་གི་དག་དེ་ཡག་ཧ་ཟིག་རེད། དག་དེ་བསམ་གྱིས་མི་ཁྱབ་པའི་དག་ཡག་གི་དག་ད་ད་ལྟ་དེར་ཡེད་ཀྱི་རེད། ང་ཅག་གི་དེར་ཡེད་དགོས་ནི་རེད། དེར་ཡིན་ཟིག་གི་ནི་དག་ད། སྟོན་པ་དག་རྗེས་དྲན་འདི་ནི་དག་སེམས་ཅན་ལ་ཕན་པ་བསྒྲུབས་ནས་དག་སྟོན་པ་རྗེས་དྲན་ཡིན་ན་དེ་ཡང་གི་རྗེས་དྲན་ཟིག་མ་ཁི། དག་སྟོན་པ་མཆོད་ན་ད་ནི་དག་ད་རེད། དག་ད་སེམས་ཅན་ལ་ཕན་པ་བསྒྲུབས་པའི་དག་དེ་ཡིན་ན་དེ་མཆོད་རྫས་གི་ནང་ནས་མཆོད་རྫས་ཁྱད་པར་བ་རེད། དེ་བས་ཁ་ཁ་དེ་བས་ཅི་ལྷག་ཟིག་མ་དེ་སྤྱོད་འཇུག་གི་ནང་ན་ནི་དག་གསུངས་ནོ་དེ་རེད། དེ་འདྲ་དག་སྤྱོད་འཇུག་གི་ནང་ན་གསུངས་ནོ་དེ་དང་ནི་དག་མགོན་པོ་ཀླུ་སྒྲུབ་གི་ནི་དག་ས་ར་ཕྱོགས་བསྡུས་བཞག་ནས་ནི་དག་ཤོ་ལོ་ཀ་ཟིག་ག་ཅིག་15་20་ཟིག་དག་དེ་བསྟན་འགྱུར་གི་ནང་ན་ཡོད་ཡིན་ན་དག་ད་དེ་ཚོའི་ནང་ན་ཡང་ཧ་ལས་པ་གི་དག་ཡིད་དག་གསལ་བོ་དེ་རིགས་གསུངས་འོང་རེད། དག་མི་རྣམས་མདོ་རྣམས་ཀྱི་ནང་ན་ཡང་རྒྱ་ཆེན་པོ་ཡི་ཐེག་པ་ཆེན་པོའི་མདོ་རྣམས་ཀྱི་ནང་ན་གསུངས་འོང་རེད། ནི་དེ་ཡིན་ན་སངས་རྒྱས་ལ་དེ་འདྲ་དག་སངས་རྒྱས་དེ་འདྲ་དག་དགའ་ཞིང་མགུ་རུ་བྱེད་དགོས་ན་ཡང་སེམས་ཅན་ལ་ཕན་པ་བསྒྲུབས་ན་དག་མགུ་འགྱོ་ནི་རེད། སངས་རྒྱས་ལ་དེ་འདྲ་མཆོད་པ་ཟིག་འབུལ་དགོས་ནི་ཡིན་ན་དག་སངས་རྒྱས་ལ་ནི་དག་དེ་སེམས་ཅན་ལ་ཕན་པ་བསྒྲུབས་བཞག་ན་དག་སངས་རྒྱས་ཀྱི་མཆོད་རྫས་བླ་ན་མེད་པ་དག་དེ་བས་ཡ་མཚན་མེད་ནོ་དེ་ལོག་འགྱོ་ནི་རེད། དག་དེ་དེ་འདྲ་བ་ཟིག་གི་ནི། སེམས་ཅན་ལ་ཕན་པ་ནམ་དང་ནམ་ཟིག་ག་ཆི་ཟིག་སྒྲུབ་གི་བསྡད་ནས་ན་ད་ནི་ད་སངས་རྒྱས་ཟིག་གི་དེ་དཔེར་ན་ང་ཅག་གི་མྱི་ཟིག་འདྲ་འདྲ་དེ་མོ་ཐེངས་རེ་དགའ་འགྱོ་ནི་ཐེངས་རེ་སྡུག་འགྱོ་ནི་དེ་མོ་ཟིག་ཡིན་ནི་མ་རེད། ད་ནི་གལ་ཏེ་ཡིན་གྱི་དབང་དུ་བྱས་བཞག་ནས་ན་དེ་བས་ཡང་གི་སངས་རྒྱས་དགའ་སྐྱིད་ཟིག་ད་ནི་སངས་རྒྱས་སྤྲོ་སྐྱིད་ཟིག་ད་སངས་རྒྱས་ཐུགས་མཉེས་སྐྱིད་ཟིག་ཡོད་མ། དེ་ཡང་སངས་རྒྱས་གཅིག་གི་ནི་མ་རེད། ད་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས། དུས་གསུམ་གི་སངས་རྒྱས། དེས་མ་ཚད་སངས་རྒྱས་སྲས་དང་བཅས་པ། བྱང་ཆུབ་སེམས་དཔའ་དང་བཅས་པ་ཐམས་ཅད་པོ་དེ་མོ་ཡིན་ནི་རེད། ནི་དག་དེ་དེའི་ཕྱིར་ན་ནི་ང་ཅག་གི་དག་ད་ས་ག་ཟླ་བའི་གནས་སྐབས་ན་ཡང་ཆ་གི་བོད་གངས་ཅན་གི་ནི་དག་ད་རེད། དག་ད་དཀར་ཟས་གི་ཟླ་བ་ཟེར་ཁྱེར་འོང་ཆ་གི་ཟེར་འོང་རེད། དག་གཅིག་གི་ང་ཅག་གི་གཅིག་གི་འཆར་གཞི་བཞག་གི་དགོན་པ་གཅིག་ད་གཅིག་ཆོས་བརྒྱུད་གཅིག་གི་དེ་ཡིན་ནི་མ་རེད། ད་མང་ཚོགས་གི་དག་རང་ཞིག་གི་ནི་དག་ད་དེ་འགྱོ་འོང་རེད། དེ་ཡིན་ཟིག་གི་དག་རྒྱུན་བསྐྱངས་འདི་ཀྱི་དེ་གལ་ཆེན་རེད། དག་རེད། ང་ཅག་གི་བོད་གི་གཅིག་དག་ལས་ན་གཅིག་ཉི་མ་ཆ་རེ་གཅིག་གཅིག་ཧོར་ཧོར་གཅིག་གཅིག་རེ་ཡི་དེ་འཕྲོ་ས་ཡང་འཇམ་དུས་སེ་བ་འགྱོ་རྒྱུ་དེ་མོ་ཟིག་རེད། ད་ནི་དག་དེ་མོ་འདི་བྱ་བ་གང་ཡིན་ན་དག་དོན་དག་ནི་མ་རེད། ཁི་ཅིག་ཟིག་རྒྱུན་བསྐྱངས་ངེ་ཆ་གི་དེ་རིགས་སོང་ནི་ཡིན་ན་དག་དེ་ ཧ་ཅང་གི་དག་དེ་ཡག་ཟིག་རེད། དག་མང་ཚོགས་དང་བཅས་པས་ནི་དག་དེ་རིགས་ཁྱེར་འོང་དུས་དེ་ནི་དག་སྟོན་པ་རྗེས་དྲན་ངོ་མ་དེ་དག་ད་རྗེས་དྲན་གི་ནང་ནས་རྗེས་དྲན་ངོ་མ་བོ་དེ་དེ་རེད། དག་དེ་དེ་འདྲ་དེ་རིགས་རེད། དག་དེ་འདྲ་དེ་དག་ད་དགེ་འདུན་པ་ཟིག་དེ་ཡིན་ན་ད་ཅང་དེ་བས་ཀྱང་དག་ལོས་ཡིན་རེད། རང་གི་འདང་རྒྱག་ཡ་ཡེ་དགོས་རེད། ནི་མ་དག་འདི་གཅིག་གཅིག་ཟིག་དེ་ངི་ཞིག་གིས་དག་རྒྱ་དང་བོད་ཟིག་དབྱེ་བ་ཕྱེ་ཡོང་རྒྱུ་ཡོད་ནི་མ་རེད། དེ་འདྲ་དག་གསར་མ་དང་རྙིང་མ་ཟིག་དག་དབྱེ་བ་ཕྱེ་ཡོང་རྒྱུ་ཡོད་ནི་མ་རེད། ཅང་ཐམས་ཅད་པོ་སྐྱོང་དགོས་རྒྱུ་ཟིག་ད་ཐམས་ཅད་པོ་སྒྲུབ་དགོས་རྒྱུ་ཟིག་རེད་མ་གཏོགས་པ། དག་མདོར་ན་དག་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་རྗེས་སུ་འཇུག་པ་ཟིག་ཡིན་ནི་བཟུང་སྟེ་ཁ་སང་བོ་སུ་ཡིན་ན་དག་ད་རང་གི་མ་གཏོང་ན་གཏོང་ནི་མ་རེད། ང་ཅག་གི་སུ་ཡིན་ན་མི་གཏོང་རྒྱུ་གཅིག་རེ་ཡོད་འདྲེ་ནི་མི་ལྟ་བུའི་དེ་ཅིག་དགོས་མི་དགོས་སྐད་ཆ་ད་དེ་མོ་རྩ་བ་ནས་བཤད་རྒྱུ་མེད་ཚ་དེ་མོ་ཟིག་ཡིན་དུས་དེ། དེ་རྣམ་པ་ཐམས་ཅད་པོ་ཡིན་ན་ད་ནི་དག་དེ་རིགས་ཁྱེར་འོང་ད་ནི་དག་སེམས་ཅན་ལ་འོ་དེ་འདྲ་དག་གནོད་འཚེ་ད་དག་དེ་སྤང་རྒྱུ་དེ་གལ་ཆེན་པོ་རེད། དག་ད་གཙོ་བོ་གནོད་འཚེ་ཟིག་གང་ཡིན་ན་ཕྱིར་གི་གནོད་འཚེ་གང་ཡིན་ན་ལུས་ལ་གནོད་པ་སེམས་ལ་གནོད་པ་རྣམ་པ་སྣ་ཚོགས་ཟིག་ག་ད་ནི་ད་དེ་ཆེ་གི་ནང་ན་སྲོག་ལ་གནོད་པ་བས་ཡང་གི་གནོད་པ་ཟིག་ཅང་ཡོད་རྒྱུ་མ་རེད། དག་རེད། དེ་བས་ཡང་གི་དག་གནོད་པ་ཟིག་དཔེར་ན་དག་འཛམ་བུ་གླིང་གི་རྒྱལ་ཁབ་ཆ་གི་ད་ནི་དག་ནི་ལ་ལ་ཟིག་གི་དག་ད་སྲོག་ཐོག་འདུག་ཆད་པ་གཅོད་མི་གཅོད་ནི་ཡོད་འདྲེ། ལ་ལ་གཅོད་ནི་ཡོད་འདྲེ། ད་ནི་ཆུ་འདྲ་འདྲའི་ཉེས་པ་ཆེན་པོ་ཟིག་བྱས་བཞག་ན་ད་ནི་དག་དེ་སྲོག་ཐོག་གི་ཉེས་པ་གཅོད་གཏོང་རྒྱུ་བའི་ཡན་ན་བ་དེ་ཁྱེར་འོང་ད་ཅང་ལས་ཀྱི་ཟིག་སུ་གཅིག་ག་གཅིག་ག་ལས་ཡོང་རྒྱུ་ཟིག་ཡོད་ནི་མ་རེད། དེ་བས་ཡང་གི་གནོད་པ་ཟིག་མེད་འདྲེ། དག་དེ་དེ་ཟིག་གི་ནི་དག་ད་རེས་དག་ད་ང་ཆེ་གི་དག་ད་རེས་ཤ་འདྲ་དེ་རིགས་དག་ཟོས་དེ་རིགས་ད་དེ་དེ་རིགས་ལོག་འགྱོ་འདྲེ་ནི། དེ་ཕྱིར་ན་ད་བླ་རུང་སྒར་གི་འདྲ་ཟིག་དེ་ཡིན་ན་ད་ནི་ཕལ་ཆེར་དེ་འདྲ་དག་ཇོ་སེར་གཉིས་ཀྱི་ནང་ནས་70%དེ་དག་དཀར་ཟས་དག་པ་རེད་བ་གི། དག་30%དེ་ད་རུང་ཡིན་ན་དག་དཀར་ཟས་བ་གི་ལོག་དོ་ནི་མ་རེད། ལོ་རྒྱུས་ཀྱི་ཐོག་མ་དོ་ནི་རེད། དག་སྔར་ཡང་དོ་ནི་མ་རེད། ད་དོ་ནི་མ་མ་འོངས་པ་ན་དོ་ནི་མི་དོ་ནི་མི་ཤེས། ད་ནི་དག་དེ་ཆ་གི་རང་རང་སོ་སོ་གི་ནི་དག་དེ་འདང་རྒྱག་དགོས་ནི་རེད་ཟེར་རེད། དག་འདང་རྒྱག་དགོས་རེད། ཐམས་ཅད་པོ་ནི་སེམས་ཅན་ལ་དག་ད་རེས་དག་གནོད་པ་བྱས་ཁྱེར་འོང་ད་ནི་གོ་བཞིན་མ་གོ་ན་ཁག་མ་གི་རེད། གོ་བཞིན་ཤེས་བཞིན་དུ་ནི་དག་ད་དེ་རིགས་བསྡད་ནི་ཡིན་ན། ཡང་གཅིག་དག་ད་རེས་སྐྱབས་འགྲོ་གི་བསླབ་བྱ་ད་འདི་སོ་ད་ཡང་བདེ་གི་ད་མི་བདེ་གི། ཡང་ལ་ལ་ཟིག་གི་སྐྱབས་འགྲོ་ཤ་ཟོས་ད་ན་སྐྱབས་འགྲོའི་བསླབ་བྱ་མ་གི་ནང་པ་སངས་རྒྱས་མ་རེད་ཟེར། ཡང་ལ་ལས་དེ་མོ་ཟེར་འཇོག་གི། ད་ཡང་ད་དེ་མོ་ངོ་མ་ཡང་ཟེར་གྱི་ཡོད་ཀྱི་མ་རེད། དག་ཡང་དེ་གཅིག་ཐལ་ཆེ་བསྡད་ཡོད་ཀྱི་རེད། ད་ནི་གང་ལྟར་མདོར་ན་དག་སེམས་ཅན་ལ་ནི་དག་གནོད་པ་ཆ་ག་ཆ་ནས་ཆུང་ནི་གི་ནི་དག་དེ་གང་སོགས་གནོད་པ་གི་ལོག་བ་གི། ད་དེའི་ནང་ནས་སེམས་ཅན་ལ་གནོད་པ་ཟིག་ཡིན་ཡིན་པོ་དག་སྤང་དགོས་ཟེར་ན་ད་དཀའ་མོ་ཡིན་ནི་རེད། ད་ནི་ད་སྲོག་ལ་གནོད་པ་བས་ཡང་གི་གནོད་པ་ཅང་ཡོད་ནི་མ་རེད། ནི་དག་དེ་དེ་ཡིན་ན་མདོར་ན་དག་ཤ་འདྲ་ཟོས་ནི་ཡིན་ན་དེ་མདོར་ན་ཅི་ག་ང་ཞིག་གི་དག་གསང་རྒྱུ་ཡོད་ནི་མ་རེད། འགེབས་རྒྱུ་ཡོད་ནི་མ་རེད། ཡག་བརྗོད་ཡེད་རྒྱུ་ཡོད་ནི་མ་ཅི་ག་མ་གི། དེ་དེ་གནོད་པ་གི་ལོག་འགྱོ་ནི་རེད། འགྱོ་ཡོད་ནི་རེད། དག་དེ་ང་ཞིག་གི་འཇིག་རྟེན་པའི་ཡང་དུ་འགྱོ་གི་ཟེར་བོ་རེད། ཁ་སང་དེ་རིང་དེ་དེ་མོ་རེད། ནི་དེ་ཕྱིར་ན་དེ་ཡང་དག་ཆ་གི་འདང་རྒྱུ་གཅིག་རེད། གཉིས་ནས་ཕྱིར་དུ་འགྲོ་དག་དཀར་ཟས་ཟེར་གྱི་དེ་ད་ནི་དག་ད་ཁ་རྩང་དེ་རིང་འཛམ་བུ་གླིང་གི་ནི་དག་ཁ་ཕྱོགས་ཆེན་པོ་ཟིག་གི་ཐོག་འགྱོ་བོ་ནི་རེད། དག་དཀར་ཟས་ཟེར་གྱི་དེ་ནི་མི་དུ་ཅིག་མི་རེད་ཀྱི་ཟིག་ད་མི་སྤྲད་ཀྱི་ཟིག་མ་རེད། ད་ནི་ད་ལྟ་ང་ཞིག་གི་འཛམ་བུ་གླིང་གི་ཁ་ཕྱོགས་འགྱོ་མི་འགྱོ་དག་གཙོ་བོ་མི་ཡིན། ང་ཞིག་གི་གཙོ་བོ་དག་སྟོན་པ་བཅོམ་ལྡན་འདས་ཀྱི་དག་གསུངས་ཡོད་མེད། ད་ནི་གཙོ་བོ་བྱམས་སྙིང་རྗེ་ད་གཙོ་བོ་དགེ་མི་དགེ་དེ་དེ་འདྲ་དག་བལྟས་ཡིས་དག་བླང་དོར་ཡེད་ནི་མི། འཛམ་བུ་གླིང་གི་ད་ང་ཞིག་གི་ཅང་རྫ་ཨ་ཆོད་ད་མི་ཤེས། ད་ནི་དག་ད་ད་ཆོད་ན་བཟང་གི་ད་མ་ཆོད་ན་དག་ཅང་དེ་མོ་མོ་ཟིག་རེད། དག་རེད། དེ་རེད། ནི་དག་དེ་ཆ་གི་ནི་དག་དེ་ཐོག་ལ་དག་འདང་རྒྱོབ་གི། བླ་རུང་སྒར་གི་ད་ནི་དག་ད་ཆོས་སེར་སི་གི་ན་ད་ནི་ཆ་གི་འོ་དག་ད་རེད། ད་དཀར་ཟས་གི་ཐོག་ལ་ནི་དག་ཆ་གི་ནི་དག་སྒོར་སྒོར་ཡེད་དགོས་འདྲེ་མ་གཏོགས་པ་ནི་དག་དེ་སྒོར་སྒོར་མ་ཡིན་ན་གནས་ལུགས་འདི་ལྟ་བུ་ཟིག་རེད། ད་ཕྱིར་སྒོ་གང་སྒོ་རང་རང་གི་ལྟས་རེད། དག་དེ་ཡིན་ཟིག་གི་རྣམ་པ་ཐམས་ཅད་པོ་དག་དེ།